བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ནོར་འཛོམས་ཟེར་གྱི་ཡོད། ང་བོད་ཁྱིམ་གོ་པལ་པུར་སྔོན་འགྲོ་དགེ་རྒན་ཡིན། ཨ་ནི་ད་རིང་ངེད་ཀྱི་སྒྲུང་འདི་གི་མིང་ལ་ཙི་ཙི་དང་འདམ་སེང་ཡིན། སྔོན་མ་ཤིང་ནགས་མཐུག་པོ་ཞིག་གི་ནང་ལ་སེམས་ཅན་མང་པོ་ཡོད་རེད། སེམས་ཅན་མང་པོ་ནང་ནས་སེམས་ཅན་ཙི་ཙི་དེ་སེམས་ཅན་གཞན་དང་མ་འདྲ་དཔེ་སྤྱོད་པ་ངན་པོ་ཡོད་རེད། ཨ་ནི་ཁོ་ཁོ་རང་ལས་ཆུང་བ་ཚོ་ལ་རྡུང་ཡ་དང་ཐུབ་ཚོད་བཏང་ཡ། ཨ་ནི་ད་ག་ནང་བཞིན་རྒན་པ་ཚོ་ལ་བརྩི་བཀུར་ཁྱོན་ནས་མ་གནང་བྱས། ཨ་ནི་ཐུབ་ཚོད་རྐྱང་རྐྱང་བཏང་བྱས། ཨ་ནི་ཁོ་ལ་རོགས་པ་དང་གྲོགས་པོ་ཁྱོན་ནས་ཡོད་མ་རེད། ཉི་མ་རྟག་པར་ཁོ་རང་གཅིག་པོ་གཅིག་རོགས་པ་མེད་པའི་ཐོག་ནས་ཨི་ཁུང་གཅིག་གི་ནང་འཛུལ་བསྡད་ཡོད་རེད། སེམས་ཅན་གཞན་པ་ཚོ་ཡིན་ན་ཁོ་རང་ཚོ་ནང་ཁུལ་དཔེ་འཆམ་པོ་བྱས་སྐྱིད་པོ་བྱས་ནས་བསྡད་ཡོད་རེད། ཨ་ནི་སེམས་ཅན་གཞན་པ་ཚོ་ཨ་ནི་ཙི་ཙི་ལ་སྙིང་རྗེ་རོགས་པ་མི་འདུག་བསམ་བྱས། ཨ་ནི་སེམས་པ་མ་བཟོད་བྱས། ཨ་ནི་ཙི་ཙི་ལ་བསླབ་བྱ་རྒྱག་ག་ལ་ཡོང་བ་རེད། ཨ་ནི་སེམས་ཅན་གཞན་པ་ཚོ་གིས་ཙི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 ་སྐུ་མཁྱེན། ཁྱོད་རང་སྤྱོད་པ་ཡག་གནང་དང་སྐུ་མཁྱེན། རྒན་པ་ལ་བརྩི་བཀུར་དང་ཆུང་བ་ལ་བྱམས་སྐྱོང་གནང་དང་། ཁྱོད་རང་ལ་གྲོགས་པོ་རག་གི་རེད། ང་ཚོ་ཚང་མ་ཁྱོད་རང་ལ་གྲོགས་པོ་བྱེད་ཡ་འདོད་པ་ཡོད་ཟེར་ལབ་པ་རེད། ཨ་ནི་ཙི་ཙི་ཁོ་ཁོ་ཚོའི་བསླབ་བྱ་ལ་མ་ཉན་བྱས་ཁོང་ཁྲོ་ལངས་བྱས་འགྲོ་བཞིན་པའི་སྐབས་སུ་ལམ་ཁ་ལ་གཟུགས་སྟོབས་ཆེ་བའི་འདམ་སེང་ཁོ་གཉིད་སྐྱིད་པོ་ཁུག་བསྡད་དེར། གཉིད་སྐྱིད་པོ་ཁུག་བསྡད་པ་མཐོང་དུས། ཨ་ནི་ཨོ་ད་རེས་ད་འདམ་སེང་ཁོ་གཉིད་སྐྱིད་པོ་ཁུག་བསྡད་ཤག་ངས་ཁོ་ལ་བརྙས་ཅིག་བཙག་དགོས་ཨ་དྲན་བྱས། ཨ་ནི་འདམ་སེང་གི་རྔ་མ་ནས་ཅིག་ཡར་འཛེགས་བྱས། འདམ་སེང་གི་གཟུགས་པོ་སྒང་ལ་འཛེགས་བྱས། ཡར་མཆོང་མར་མཆོང་བྱས། ཨ་ནི་འདམ་སེང་གི་རལ་པ་དེ་ཚོ་ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་བྱས། ཨ་ནི་འདམ་སེང་ཁོ་གཉིད་ནང་ཁོང་ཁྲོ་ཤུགས་ལངས་གོ་ར། ཨ་ཙི། ང་གཉིད་སྐྱིད་པོ་ཁུག་བསྡད་དུས་ངའི་གཉིད་དེ་དཀྲོག་མཁན་དེ་སུ་ཡིན་ན་བསམ་བྱས་ངར་དང་མཉམ་དུ་ཡར་ལངས་བྱས། ངའི་གཉིད་དེ་དཀྲོག་མཁན་སུ་རེད་ཅེས་ཅིག་གཟུགས་པོ་དཀྲུག་དཀྲུག་བཏང་དུས། ཨ་ནི་ཙི་ཙི་དེ་མར་ཟགས་པ་རེད། ཙི་ཙི་མར་ཟགས་དུས་ཙི་ཙི་འདམ་སེང་གི་ངར་སྐད་དང་ངར་ངུ་ཅན་དེ་མཐོང་དུས་ཞེད་ཐག་ཆོད་བྱས། ཨ་ནི་དེ་དང་མཉམ་དུ་སེམས་ཅན་གཞན་པ་ཚང་མ་ཞེད་ཐག་ཆོད་བྱས། འོ་ཡ་ད་རེས་ད་ཙི་ཙི་ཁོ་མྱངས་སོང་བསམ་པ་རེད། ཙི་ཙི་གིས་ཨོ་ཐུགས་རྗེ་གཟིགས། འདམ་སེང་ལགས་སྐུ་མཁྱེན་ཐུགས་རྗེ་གཟིགས། ང་ད་རེས་ནོར་འཁྲུལ་ཤོར་སོང་དགོངས་དག་ལབ་པ་རེད། ངའི་རོགས་པ་ཚོ་གིས་ང་ལ་བསླབ་བྱ་རྒྱག་ག་ཕེབས་སོང་། ངས་ཁོ་ཚོའི་བསླབ་བྱ་ལ་མ་ཉན་བྱས། ངས་ཁྱོད་ལ་ཡང་བསྐྱར་བརྙས་བཙགས་པ་ཡིན་དགོངས་དག་འདམ་སེང་ལགས་ད་རེས་གཅིག་པུ་ཅིག་ང་ཚེ་ཐར་བཏང་དང་སྐུ་མཁྱེན་ལབ་པ་རེད། འདམ་སེང་གིས་ང་གཉིད་སྐྱིད་པོ་ཁུག་བསྡད་རྒྱུ་དེ་ངའི་གཉིད་དེ་དཀྲོགས་བྱས། ཁྱོད་ལ་ག་རེ་རག་སོང་། ད་རེས་ན་ངས་ཟ་ཐག་ཆོད་ཟ་གི་ཡིན་ལབ་པ་རེད། ཨ་ནི་ཙི་ཙི་སྐུ་མཁྱེན་འདམ་སེང་ལགས་ད་རེས་གཅིག་པུ་ཅིག་ཚེ་ཐར་བཏང་གནང་དང་སྐུ་མཁྱེན། ང་ད་རེས་ནས་ཅིག་ཆུང་བ་ལ་བྱམས་སྐྱོང་དང་རྒན་པ་ལ་བརྩི་བཀུར་བྱེད་ཀྱི་ཡིན། སྐུ་མཁྱེན་ད་རེས་གཅིག་པུ་ཅིག་ཚེ་ཐར་བཏང་གནང་དང་ཟེར་ཞུ་བ་མང་པོ་འཐེན་པ་རེད། ཨ་ནི་འདམ་སེང་གིས་ཨོ་འདམ་སེང་གི་སེམས་པ་ལ་ཨོ་ང་ཙི་ཙི་ཁོ་ལས་ང་རྒན་པ་ཡིན་དྲན་བྱས། ངས་བཟོད་པ་སྒོམ་ཡ་ངའི་ལས་འགན་རེད་བསམ་བྱས། ཨ་ནི་འདམ་སེང་ཁོ་ཡིས་བཟོད་པ་སྒོམ་བྱས། ཨ་ནི་ཙི་ཙི་ལ་བྱས་ན་འགྲིག་གི་འདུག་ད་ཁྱོད་རང་གིས་ང་ལ་དགོངས་དག་ཞུས་སོང་བ། ཉི་མ་ད་རེས་ནས་ཅིག་ཁྱོད་རང་ཆུང་བ་ལ་བྱམས་སྐྱོང་གནང་ཤོག་ཨ། རྒན་པ་ལ་བརྩི་བཀུར་བྱེད་ཤོག་ཨ་ལབ་པ་རེད། ཨ་ནི་ཙི་ཙི་གིས་ལགས་སོ་ཡིན་ད་ཡིན། ལགས་སོ་ཐུགས་རྗེ་གནང་། ང་ཚེ་ཐར་བཏང་བ་དེ་ལ་ཐུགས་རྗེ་གནང་ལབ་པ་རེད། འདམ་སེང་གིས་གལ་སྲིད་ཡང་བསྐྱར་ཁྱོད་རང་གིས་རྒན་པ་ལ་ཐུབ་ཚོད་བཏང་། ཆུང་བ་ལ་བྱམས་སྐྱོང་མ་གནང་། རྒན་པ་ལ་བརྩི་བཀུར་མ་བྱས་ན་ངས་ཁྱོད་རང་ཟ་ཐག་ཆོད་ཟ་གི་ཡིན་ད་ལབ་པ་རེད། ཙི་ཙི་གིས་ལགས་སོ། ད་ངས་དངོས་གནས་ཁོ་རང་ཆུང་བ་ལ་བྱམས་སྐྱོང་དང་རྒན་པ་ལ་བརྩི་བཀུར་བྱེད་ཡ་ཡིན། འདམ་སེང་ལགས་ཐུགས་རྗེ་གཟིགས་ལབ་པ་རེད། འདམ་སེང་གིས་ཨོ་ཡ་ད་འགྲིག་གི་འདུག་ད་ཕར་རྒྱུགས་ཤིག་ཁྱོད་རང་སེམས་ཅན་གཞན་པ་ཚང་མ་ལ་འཆམ་པོ་བྱེད་ཤོག་རྒྱུགས་ལབ་པ་རེད། ཨ་ནི་ཙི་ཙི་ཁོ་ཁ་ཏ་བྱས་བྱས་མགྱོགས་པོ་བྲོས་ཕྱིན་པ་རེད། ཨ་ནི་སེམས་ཅན་གཞན་པ་ཚང་མས་ཨོ་ད་རེས་ན་ད་འདམ་སེང་ཁོས་ཀྱི་ལས་ཀ་ཡག་པོ་ཞེ་པོ་བྱས་སོང་ད། བཟོད་པ་སྒོམ་སོང་ད་ལབ་བྱས། ཨ་ནི་ཚང་མ་དགའ་ཐག་ཆོད་པ་རེད། ཨ་ནི་ཉི་མ་མང་པོ་རྗེས་ལ་ཨ་ནི་འདམ་སེང་ཁོ་གྲོད་ཁོག་ཞེ་པོ་ལྟོགས་བྱས། ཨ་ནི་ཤིང་ནགས་མཐུག་པོ་དེ་གི་དཀྱིལ་ལ་ཨ་ནི་ལྟོ་འཚོལ་ག་ལ་འགྲོ་བ་རེད། ལྟོ་འཚོལ་ག་འགྲོ་བའི་སྐབས་སུ་ཨ་ནི་ལམ་ཁ་ལ་ཁྱི་ར་རྒྱབ་མཁན་ཚོས་ཀྱིས། ཁྱི་ར་རྒྱབ་མཁན་ལབ་ན་སེམས་ཅན་ཟིན་མཁན། སེམས་ཅན་ཟིན་མཁན་ཚོས་ཀྱིས་དྲ་བཏིང་ནས་བཞག་ཡོད་རེད། ཨ་ནི་དྲ་བཏིང་ནས་བཞག་དུས་དྲ་དེ་འདམ་སེང་ཁོ་གིས་མིག་མ་མཐོང་བ་བྱས། ཨ་ནི་དྲ་དེ་གི་སྒང་ལ་འདམ་སེང་ཁོ་གོམ་པ་བརྒྱབ་ནས་འགྲོ་བའི་སྐབས་སུ་ཨ་ནི་ལམ་རྐྱང་དྲ་དེ་གི་ཏོག་ཙམ་དྲ་དེ་གཟུགས་པོ་གང་ཚང་བཏུམས་བྱས། ཨ་ནི་འདམ་སེང་ཁོ་ཨོ་ཡ་ད་ང་ག་བྱེད་ན་བསམ་པ་རེད། ད་ཁོ་རང་གི་གཟུགས་པོ་ལ་ཡག་པོ་ཅིག་ལྟ་དུས་ཨ་ནི་ཁོ་དྲ་དེ་གི་ནང་ལ་འཁར་བསྡད་པ་ཁོ་རང་མཐོང་བྱས། སེམས་པ་སྐྱོ་ཐག་ཆོད་བྱས། ཨོ་ཡ་ད་ང་དྲ་དེ་གི་ནང་འཁར་ཤག་བསམ་པ་རེད། སྐད་རྒྱབ་པ་རེད། ང་སྐྱོབ་དང་ང་སྐྱོབ་དང་ང་ལ་རོགས་པ་བྱེད་ག་ཤོག་དང་ལབ་ནས་སྐད་རྒྱབ་པའི་སྐབས་སུ་ཨ་ནི་ཙི་ཙི་དང་སེམས་ཅན་ཚང་མ་སླེབས་བྱས། ཨ་ནི་ཙི་ཙི་གིས་ཨོ་ད་རེས་ད་ངས་འདམ་སེང་ཁོ་ལ་རོགས་པ་མ་བྱེད་ན་འགྲིག་གི་མ་རེད་བསམ་བྱས། འདམ་སེང་གི་གཟུགས་པོ་སྒང་ལ་ཡར་འཛེགས་བྱས། ཨོ་འདམ་སེང་ལགས་ཁྱོད་རང་སེམས་ཁྲལ་མ་གནང་ཨ། ཁྱོའི་སྲོག་དེ་ངས་སྐྱབས་དགོས་ལོ། སྔོན་མ་ཁྱོས་ང་ཚར་གཅིག་ཚེ་ཐར་བཏང་ཡིན་པ། ད་རེས་ད་ངས་ཁྱོད་ལ་རོགས་པ་བྱེད་ཡ་ཡིན་ད། ཨ་ནི་ ཙི་ཙི་གི་སོ་དེ་རྣོན་པོ་ཡོད་ར། ཨ་ནི་ཙི་ཙི་གི་སོ་རྣོན་པོ་དེ་བྲག་དེ་ཚང་མ་གཙབ་བྱས། ཨ་ནི་བྲག་དེ་གི་ནང་ནས་ཨ་ནི་འདམ་སེང་གོ་མར་བཏོན་ཐུབ་པ་རེད། ཨ་ནི་སེམས་ཅན་གཞན་པ་ཚང་མ་ཡ་ད་མགྱོགས་པོ་བྲོས། རྒྱབ་ལོགས་ནས་ཁྱི་ར་རྒྱག་མཁན་ཚང་མ་སླེབས་ཀྱི་འདུག་མགྱོགས་པོ་བྲོས་ལབ་ནས་ད་ཚང་མ་མགྱོགས་པོ་བྲོས་ཕྱིན་པ་རེད། ཨ་ནི་ཙི་ཙི་གུ་འདམ་སེང་གི་རྒྱབ་ལ་ཞོན་བྱས་ཨ་ནི་མགྱོགས་པོ་བྲོས་ཕྱིན་པ་རེད། ཨ་ནི་མཐའ་མ་དེ་ལ་འདམ་སེང་གི་བྲག་ཕུག་གི་འགྲམ་ལ་ཚང་མ་འབྱོར་ཐུབ་པ་རེད། ཨ་ནི་ཚང་མ་ངལ་གསོ་བརྒྱབ་བྱས། ཨ་ནི་འདམ་སེང་གིས་ཙི་ཙི་ལ། ཨོ་ཙི་ཙི་ལགས་ཐུགས་རྗེ་གནང་། ད་རེས་ནི་ད་ཁྱོད་ངའི་སྲོག་དེ་བསྐྱབས་སོང་། ཐུགས་རྗེ་གནང་ཞུས་པ་རེད། ཨ་ནི་ཙི་ཙི་གུ་ཁ་ཐག་ཆོད་བྱས། ཨོ་འདམ་སེང་ལགས། ཁྱོད་རང་ང་ལ་ཐུགས་རྗེ་གནང་ཞུ་དགོས་མ་རེད། སྔོན་མ་ཚར་གཅིག་ཁྱོད་རང་ང་ལ་ཚེ་ཐར་བཏང་བ་ཡིན་པ། ཨ་ནི་དེ་དང་ད་རིང་ངས་ཁྱོད་རང་ལ་རོགས་པ་བྱས་པ་དེ་གཅིག་པ་གཅིག་རྐྱང་ཆགས་རེད་ཟེར་ལབ་པ་རེད། ཨ་ནི་འདམ་སེང་གིས། ཨོ་ཡ། ད་ད་རིང་ནས་བྱས་ངས་ཁྱོད་རང་གྲོགས་པོ་ཡིན་ད། ཁྱོད་རང་ལ་རོགས་པ་ག་རེ་དགོས་ཡོད་ན་ངས་རོགས་པ་ཞུས་ཆོག་ཟེར་ལབ་དུས། ཨ་ནི་ཙི་ཙི་ཁ་ཐག་ཆོད་བྱས། ད་ད་རིང་ནས་བྱས་ང་སྤྱོད་པ་ཡག་པོ་བྱེད་ཡ་ཡིན། ཚང་མ་ལ་བྱམས་སྐྱོང་གནང་ཡ་ཡིན། ཚང་མ་ལ་བརྩི་བཀུར་བྱེད་ཡ་ཡིན་ལབ་པ་རེད། ཨ་ནི་སེམས་ཅན་གཞན་པ་ཚང་མས། ཨོ་ང་ཚོ་ཚང་མ་ཡང་ཙི་ཙི་ལ་གྲོགས་པོ་བྱེད་ཡ་ཡིན། སྐུ་མཁྱེན་ཐུགས་རྗེ་གཟིགས། ང་ཚོ་ཚང་མ་ཡང་གྲོགས་པོ་བྱེད་རོགས་གནང་དང་ལབ་ནས། ཨ་ནི་ཙི་ཙི་དང་འདམ་སེང་སེམས་ཅན་ཚང་མ་འཆམ་མཐུན་བྱས་ནས་ཨ་ནི་སྐྱིད་པོ་བྱས་ནས་བསྡད་པ་རེད། ཨ་ནི་འདུག་བྱས་ནས་ངའི་སྒྲུང་འདི་རྫོགས་པ་ཡིན། ཐུགས་རྗེ་གནང་།